གང་ལྟར་ང་རང་ཚོ་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན། ལས་ཉོན་གྱི་ཨ་ནི་ཕུང་པོའི་གཞན་དབང་ཅན། སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མནར་བསྡད་པ་དེ་འདྲའི་ཅིག་ཡིན་གྱི་ཡིན་གྱི་ལ། ཡིན་ན་ཡང་ལྷག་པའི་བསམ་པས་དང་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ་ཅིག་པའི་ག་སོགས་རེད་པའི་མོས་པ་ཚུན་ཆད་ཀྱི་དེ་ལ་མོས་པ་རྣམ་པར་དག་པ་ཅིག་སྐྱེས་པ་ཡིན་ན་ཡང་དེ་ཙམ་གྱིས་ཁོ་སེམས་ནང་ལོགས་ལ་ཡ་ཅིག་པའི་སྙིང་སྟོབས་སླེབས་ཡ། སྙིང་སྟོབས་དེས་རྐྱེན་པས་སྡུག་བསྔལ་དང་ལེན་ཡོང་ཡ་འདྲ་བོ། རྐྱེན་ངན་གྲོགས་སུ་འགྱུར་ཡ་འདྲ་བོ་དེ་འདྲ་ཅིག་ཁོ་ཏན་ཏན་ཡོང་ས་རེད། ས་དེ་འདྲ་ཡིན་དུས་ལས་དང་པོ་པའི་གནས་སྐབས་ནས་སྐྱིད་པའི་འགོ་ཚུགས་པ་རེད། ད་བདེ་སྐྱིད་ཀྱི་ནང་ནས་བདེ་སྐྱིད་ཀྱི་ཉི་མ་ཤར་བ་རེད། ད་དེ་འདྲ་ཞིག་གིས་ཨེ་ནི་ཁོ་ཚེ་རབས་ནས་ཚེ་རབས་བསྐལ་པ་ནས་བསྐལ་པ་ད་དེ་འདྲ་འདྲ་བའི་ད་སེམས་བསྐྱེད་དེ་དང་མ་འདྲ་བ་ཅིག་གིས་དེ་ཇེ་བཟང་ཇེ་བཟང་ལ་འགྲོ་ཡ་ད་སྟོབས་པའི་ཇེ་ཆེ་ཇེ་ཆེ་ལ་འགྲོ་ཡ་ཅིག་གིས་ཉམས་ལེན་ཅིག་མུ་མཐུད་ནས་བྱེད་ཡ་བྱུང་ན། ཨེ་ནི་ཁོ་བྱང་ཆུབ་ཀྱི་སེམས་དེའི་སྟོབས་ཀྱིས་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུངས་པ་ནང་བཞིན་རེད། དེ་དག་ད་དངོས་གནས་ཅིག་ཨེ་ནི་ག་སོགས་རེད་བོད་ཀྱི་གཏན་དུ་བདེ་བའི་སྐྱིད་པའི་ཉི་མ་ཤར་བ་དེ་ནས་བཟུང་བ་ཅིག་གི་འབྲས་བུ་རྣམ་མཁྱེན་ཐོབ་ཐོབ་བར་ལ་ཡ་ད་གང་ལྟར་བདེ་ནས་བདེ་བ་ལ་འགྲོ་ཡ་ཅིག་ཡོང་ཡ་འདུག་ག་ས་དེ་འདྲ་ཡིན་དུས་བདེ་བར་གཤེགས་པ་ཟེར་ཡ་གི་ལམ་ངོ་མ་ཅིག་རེད་འདུག་ག